བཀྲ་ཤིས་བདེ་ལེགས། Welcome to our channel. ཨོ་ད་དེ། ད་ད་ལྟ་ཨ་རྒྱུ་ནོ་ནི་དོན་བྱས་ང་ཚོ་ད་རིང་ག་བར་འགྲོ་ཡ་རེད་ས། ནོར་སི། ག་རེ་ནོར་སི་ག་བར་འགྲོ་ཡ་རེད་ས་པ་ཧ་གོ་སེ། སུད་སི། སུད་སི་སུད་སི་སྐད་གྲགས་ཆེན་པོ་དེ་འགྲོ་ཡ་རེད་ད་ས། སུད་སི་སྐད་གྲགས་ཆེན་པོ་དེ་འགྲོ་ཡ་རེད་ད་ས། དེ་ང་ཚོ་གི་train station སྙིང་རྗེ་མོ་ཞེ་པོ་ཞིག་ཡོད་རེད། གནམ་གྲུ་གནམ་གྲུ་སླེབས་ཀྱི་འགྲོ་ཡོད་རེད་ཟེར་ཞེས་ཞུ་ཡ་ཡིན། ཇོ་ར་ཇོ་གོ་ཚོགས་དེ་མི་ཚང་མ་ཇོ་ར་རེ་རེ་ཁྱོད་སྐུ་ཞིག་ད། གན་མར་ཆུ་བཏུང་གི་བཏུང་གི་ཞིག་ར་སྟོང་པ་ཆགས་འགྲོ་གི་རེད། ཨ་ནི་ཡང་པོ་ཆགས་འགྲོ་གི་རེད། ཡང་ཅི་ལ་ཡང་པོ་ཆགས་ན་ཡང་པོ་ཆགས་འདུག་མ་ལ་ལོ། ཨ་མ་ཡང་པོ་འདུག་ང་ཁྱི་ཆུ་ད་མ་ལ་ལོ། ང་ཚོ་ཆུ་ཚོད་10་པ། 11་ཟིན་འགྲོ་ད། ཆུ་ཚོད་ད་སྐར་མ་9་ལ་རེད་ང་ཚོ་train། ཨོ་ལགས་སོ། ད་འདྲ་ད་གྲ་སྒྲིག་ཞུ། དེ་ད་བ་ཛར་སླེབས་ཏེ། དེ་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 ལབ་ལ་སྟ། ཤི་ད་སུ་ཡིན་གོ་ཤི་ད་ཧོ་ཅི། གཅིག་གཉིས། ཝེ། ཨོ་པོ་པོ་པོ་ཚོ་གཉིས། ཚོ་གཉིས། ཨོ་པོ་པོ་པོ། ཚོ་གཉིས་རྒྱབ་ཨ་ལོ་རྒྱབ་ད་པ་རྒྱབ་སི་མ། ད་འདི་ག་ད་པི་ར་མིཌ་དེ་ཡིན་ལ་གོ་ད། འདི་བ་ཅི་ཡོད་ཀྱི་ར་མ། ཚོ་གཉིས་ཧ་གོ་མེད་ཅི་ད། ཧོ། སུ་ལ་ཨ་མ་ཡག་པོ་ཨ་མ་ད་ད་དེ། ཨ་ཙི། ཨ་ག་འདྲ་ཞིག་བསྟན་ཨ་མ་ཅི་བསྟན་ད། ཨོ་བུ་ཤི་ནོ་ལ་གི། ཨ། ད་ད་ད་ཡ་ཅི་ཅ་མེ་མེ་ས། ང་ཀ་ཆི་ཏུ་ཡོད་ལ་འོར་ད། ཨ་ཙི་ཨ་པ་དེ། དེ་དེ་ཨ་པ། དེ་དེ་དེ་དེ། ཡོ་ཡོ་ཡོ་བུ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 ་ཚོ་གཉིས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 ་ཁ་ཅི་ད་ཚོ་གཉིས་ཚོ་གཉིས་ཡ་ཚ་གྱོ་ཚ་ཚོ་གཉིས་ཡ་ཚ། ཚོ་གཉིས་ཡ་ཚ། ཨོ་ལོ་ལོ། ཏུ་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 རོགས་པ་བྱེད་དུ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 ། དེ་རོགས་པ་བྱེད་རེད། མི་ལིར་ད་མི་མི་མ་ཚང་ལ་ཤོ། ཤོ་འགྲོ་འགྲོ་འགྲོ། ད་ཁྱོད་ཚོས་ལབ་ར་ད་དེ་དེ་དེ་ཁོ་ཛ་གོ་ས། ཚོ་གཉིས་འགྲོ། ན་མི་ལིར་ད། ཚོ་གཉིས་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 ད་ཚོ་གཉིས་ད་ཚོ་གཉིས། ཁྱོད་ཚོ་གཉིས་དེ་ད་ད་ཡི་འགྲོ་པིའུ་རོ་དེ་ད། ང་། ཨོ་ད་ཚོ་གཉིས་ད་ཚོ་གཉིས་ཡོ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 ། ཚོ་གཉིས། ཧོ། ཧ་གོ་མེ་ཧ་གོ་མེ་ལི་ད། ཨོ། ཡ་ཅ་ཟ་འགྲོ་སྟེ་ཅུ་ཅུ། སྙིང་རྗེ་ལ་ཡ། ཡ་ཧོ། ཙ་ཙུ་མི་ད་ནི། པར་ཚེ་འདི་སྐ། འོ་མ་བཏུང་འོ་མ་ཟ་ཇུས་བཏུང་འོ་མ་ཇུས་ཕུལ་ད་ཡ་ཨབ་ཆེ། སུས་ཟོས་ཀྱི་ར་ཨ་མ་ཇུས་ཞིམ་པོ་དེ་བུ་བུ། བུ་བུ་མི་ཤེས་ད་འགྲོ་ལོ་ཆོས་ཤེས་ད། ཝའོ། ཨ་ཕ་ད་ག་འདྲ་ཚོར་ད། ག་འདྲ་འདུག་ཨོ་ཟུ་ལ་ས་ན་ཤིན་རེ་ཟུ་ད། ད་ན་ཆུ་ཚ་འགྲོ་ལ། ཆུ་ཚ་འགྲོ་རྒྱུར་ད། ད་ལྟ་ཆུ་རུ་འདུག་ཞིག་ཁ་ལག་ཟ་ཞིག་བསྡད་ཡོད། Er muss mal Glück, was sie. Also ich bin der zweite Ding habe, kann mir jetzt nachvollziehen. ད་ཚོ་གཉིས་དེ་འདྲ་བསྡད་ཡོད་རེད། ཆུ། སུ་མིང་རྒྱག་ག་འགྲོ་ཡིན་ལོ་འདུག་སུ་མིང་དེ། ཚེ་བརྟན། བསྟན་ཆོས་འཕེལ། ཚེ་བརྟན་བསྟན་ཆོས་འཕེལ་ཚེ་སྒྲོན། ལྟ་དང་། བསྟན་ཆོས་འཕེལ་ལྟ་དང་ཚེ་བརྟན། བསྟན་ཆོས་འཕེལ་ཨ་མ་ལྟ་དང་། བསྟན་འཛིན། ཚོ་གཉིས་ག་འགྲོ་ཡིན། ཁ་ཆེ་ཡིན། སུ་མིང་རྒྱག་འགྲོ་ཡིན་པས། ཚོ་གཉིས་སུ་མིང་རྒྱག་ག་འདྲ་སུ་མིང་རྒྱག་ག་འདྲ་སུ་མིང་རྒྱག་རྒྱག་ད། ག་འདྲ་ག་འདྲ་སྐད། ག་འདྲ་ཞུ་ལག་པ། ག་འདྲ་ཞུ་རེད། དེ་ཨ་ཕ་ཁོང་ཚོ་ཡར་སླེབས་ཏེ། ཆུ་མིང་ཆུ་འདི་རྒྱབ་འདི་ད་མི་འདི། ཨོ་ད་ཁ་ཆུ་ད་ཐ་ལི་ང་ནི་འགྲོ་རེ་འདྲ་ཡོད་ར་མི་དེ་ཐ་ལི་ང་ནི་འགྲོ་ངེས་ཡོད་ར་ངས་རྐུབ་འདི་གང་ཅིག་ཤར་གང་ཉོས་ད་འདྲ་ཨ་ཚོ་ངས་ཅི་པ་རང་དེ་ཚོ་ངས་ཚོ་ངས་ཧ་ད་ག་འགྲུལ་ལ་ཡིན་པས་མ་བུ་པི་སིན་འགྲོ་གས་ཅོ་ཅོ་ཨ་ཅག་ཨེ་ཨ་ཇུས། ད་སུ་རེད་བཏང་ཡོད་ཁྱོད་རང་སྟོང་པ་ཚེ། ནམ་བར་མེག་ཌོ་ནལ་ནམ་བར་དྲུག་པ་བྱས་ཏེ། མེག་ཌོ་ནལ་ས་མ་འགྲོ་གོ་ར་ནི། ད་མི་སེམས་ཡོང་ད་ཁྱོད་ཚོ་འདྲ་མ་མ་ཕྱིན་མ་ད། ད་འོ་དེ་ཇུས་སོབ་སོབ་འདི་བུ་ར་ཁོང་རང་ཚོའི་དུག་ལོག་བླུགས་ཤག་ད་ང་ཚོ་ཚར་སོང་། ད་འདྲ་འདུག་ངས་ཇུས་ཟ་བ། ཇུས་ཟ་གོ་དེ་འདུག་བུ་ད་ཅི་གེ། ཇུས་ག་ཚོད་སྣ་ཁ་གསུམ་ཡོད་འདུག་འདི་བུ་ར་ཁོང་ཚོ། བཞི། བཞི་ཡོད་རེད་མེད། དྲུག་ཚེ་བརྟན། གྱིབ་སྟངས་འདི་སྟོན་དང་། གྱིབ་སྟངས་འདི་སྟོན་དང་། གྱིབ་སྟངས་ནི་བ། ཐུགས་རྗེ་ཆེན་པོ་ཡོད། ཇུས་རེད། ཅིང་དེ་ར། ངའི་སེམས། ཚེ་ཉི་ཧའི་འདི། ཚེ་ཉི། ཡ། གླང་མར་ལྟ་བའི་དེ་རིང་མ་པ་སེ་སེ་ག་རེ་སེ་ག་རེ། བི་ཛིཊ་ལ་འགྲོ་དེ། བི་ཛིཊ་ལ་འགྲོ་དེ། གླང་མར་ལྟ་ཨ་པ་ཁོ་རང་ཡ་ཧབ་ཏུ་འགྲོ་མ་ཧབ་ཏུ་འགྲོ་རུང་། ར་ཚོ་ཉི་ཚོ་ཉི་པ་པོ་ལེས་པ་དུ་ད། ཧེ་ལོ། ང་ཚོ་ཅི་གུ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 ། ལར་སོང་སོང་། ལར་མར་ལྟ་འགྲོ་རིང་སོ། ཁྱོད་ཚོ་འདི་ལ་ག་རེ་འདི་དང་འདི་དང་ཁ་པོ་ནི་རོ་ད་ད་ཚང་མ། ཨོ་འདི་ལྟ་འགྲོ་དེ་རེ་ཤོ་ཐོན་ཆེ་པའི་མ་མ། ད་ང་ཚོ་ག་འགྲོ་ཡ་ར་ན། ག་རེ་རེད། སི་ཌོན། སི་ཌོན་ནི་སུ་མ་འགྲོ། ལ་ག་ཟ་ཅི་ཏང་ཏི་མོ་ཏང་ར། ང་ཚོ་ཁལ་མར་ཁལ་མར། ཨ་མ། ད་དེ་ད་ཧི་ཤི་རྒྱ་བ་སི་ཌོན། ཨོ་བ་རེ་སི་ཌོན་ནི་འགྲོ་དེ་སུ་ད། ཡ་ཨ་ཕ་སོ་ག་འདི་ལས་ས་ག་རེ་སུས་ལ་སུས་སྐད་གྲགས་སོང་། ཁམས་བཟང་པོ་སྐྱིད་པོ་བྱུང་སོང་། ཁམས་བཟང་པོ་སྐྱིད་པོ་སྐྱིད་པོ། ད་ད་ན་ཡ་འདི་ནི་མ་ཧྥ་རན་སི་ཤོར་རེད། སུས་སུས་མིན་ཆེན་པོ་ཞིག་ཧྥ་རན་སི་དང་གཅིག་པ་གཅིག་པ་རེད་འདུག་རེད་ལུང་པ་ཚང་མ་ཡེས་མ་སོང་། འགྲོ་སྟངས་འདི་དང་ཚང་མ་ཁོ་ནང་རྒྱབ་སྟངས་དང་། ཟམ་པ་འགྲོ་སྟངས་ཆུ་དང་ཚང་མ་གཅིག་པ་གཅིག་པ་རེད་འདུག་ད་ཆུ་ཡོད་ཆེན་པོ་འདུག་ར། ཐུར་སྙིང་རྗེ་མོ། ཤོད་དང་རྒྱགས་པོ་ཤོད་དང་ངའི་བུ་མོ། ཡ་ཡ་ཡ། བུ་མོ་ད་ཡ་ལ་ཐེན་ཆུ་མི་ཆུ་མི་ག་ཡང་ཕྱིར་ཁོ། ཤོ་ཨ་མ་ཤོ་ཨ་མ་ཤོ་ཨ་མ་ཤོ། ངའི་སྤོ་བོ་དེ་དེ་སྤོ་བོ་སྤོ་བོ་དེ། འདི་ད་ཞིག་སྤོ་བོ། ཨ་མ་འུར། ངས་གཅིག་འདི་དང་ངས་པར་རྒྱག་ངས་སེ་རིང་སྤོ་བོ་རྒྱག་ཤོད། ད་ད་ད། མ་ད་ད་ཚོ་གཉིས་ཚོ་གཉིས་བཏང་དགོས་ཟེར་པག་པ་གང་ཡོད་ཅི། ཨ་ཕ་ཚོ་གཉིས་པ་ཕ་མ་རེད་དེ་ཚོ་ཟེར་རེད། མ་པ་ཕ་ན། སྦག་སྦག་བཏང་ནས་འགྲོ། སྦག་སྦག་བཏང་ནས་འགྲོ། བྲུམ་བྲུམ་བྲུམ། མ་ཚོ་གཉིས་སྦག་སྦག་བཏང་ང་ཚོ་གཉིས་ཁ་འདུག་ཚོ་གཉིས་སྦག་སྦག་བོ། སྦག་སྦག་བཏང་ནས་འགྲོ། ཚོ་གཉིས་འདི་ལྟ་ད་པར་རྒྱག་མི་རྒྱག་ཡི། ད་ངའི་བུ་མོ་དེ་འདྲ་ཡར་འགྲོ་སྟེ་ཐང་ནས། ཝའོ། གང་ཅི་ཆུ་ཁི་ཡ་ཉ། མ་མ་ཨབ་མ་མ་ཨབ་ཆུར་སོ་ཡ་ད་ང་ཚོ། དེ་རེད་དོ་སྟ་རེད་བུལ་ཏུང་ཤ། པོ་པོ་རེད་བུལ་ཏུང་ཡིན་པས། ཨ་ཚ་ཡོད་ཨ་ཚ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 ། ཨ་ཚ། ཨ་ཚ་ལ་སེ། ཁྱེད་རང་ཆུ་འཐུང་། དེ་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 ཅོ་སྐྱིད་དེ་འདི། ཤ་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 ཚ་ངི་ཤ་ཤ་ཤ། ཚ་ངི་ཤ་ཤ་ཤ། སྡོང་པོ་དང་སྡོང་པོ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 ་དང་ཚ་ངི་ཚ་རེ། ཙི་ཙི་མ་ཡག་པོ་བྱོས་དང་། ངས་ཕོན་ཚར་དང་ངས་ཕོན་ཚར་དང་། ཕོན་མེད་ས་ཡིན་ཕོན་མེད་ས། ཕྲུ་གུ་ཉ་ཇུ་ཁ་ཆུ་ཁྱོད། ཚོ་ངའི་སྤོབས་པ་ཐང་ཆད་རེད་ད། ང་པྲེག་ཊིས་དོ་ཡིན་ད། གོ་ཁྲོ་གོ་ཁྲོ། ཁྱེད་རང་ང་ཚོ་རོགས་པ་ཞིག་ལ་མ་ལ། ཨོ་ཁེ། ད་དེ་ང་ཚོ་བ་ཟིལ་ནི། ཨ་མ་དེ་ལས་ཀྱང་ང་ལུང་མི་གོ་མ་ལ། ཨུ་ཀུ་མ་ཀུ་ཉི་ཡོར་ད་ལི། མ་དེ་ལས་ཀྱང་ཁོ་ད། ཐང་ཆེ་མ་སེ། ད་ཕ་དེ་ལས་མི་ཚང་རྐུབ་བཀྱག་ཀུན་དེ་ཀྱང་དེ་ཚོ་ཆུང་ངུ་མ་ལ་ཀྱེ། ཚོ་ཉེ། ཚོ་ཉེ། སི་པའི་ཌར་མེན་ག་འདྲ་ཤེར། སི་པའི་ཌར་མེན། སི་པའི་ཌར་མེན་ག་འདྲ་ཤེར་ཚོ་ཉེ། ཝ་ཀྱེ་ཚོ་ཚོ་ཉེ། ཧ་གོ་མེད་རེད་ད། ཧ་གོ་མེད་ཉན་དེ་ཤ། ཏི་ཏི། ང་གོ་མི་འདུག་ཚོ་ཉེ་ཏི་ཏིན་པི་ད་མ་གོ་མི་འདུག་ཚོ་ཉེ་ཏི་ཏིན་པི་ནི་ཧ་གོ་མི་ཡག་པོ་སླ་ད། ཨིན་འདྲ་རེད་ད་མི་ཚེ་ཀུན་ཆུ་སོང་། ད་ཆུ་པ་ཆུ་པ་ཆུ། ཚོ་ཉེ། ཡ་ཡ་ཧོ། ཚོ་ཉེ། ཡ་ཡ་ཧོ། ཨོ། ཚོ་ཉེ་ཡ་ཡི་སོན་སོན་ཀ་ཁ་ཅི། ང་ཀུ་ཀུ་ལ། སིར་དེ་ད་སིར་དེ། ཨེ་ཅི་མིག་ན། ངས་མ་ཚེ་ད་པན་ཆུན་ན་ཀོ་སིར་དེ་སིར་དེ་སིར། དེ་དེ་དེ་ཚོ་ཉེ་སིར་སིར་དེ་སིར་དེ་ལེ་སིར་གཅིག་ལ་ཚེ་དེ་གཅིག་ལ་ལེ། གང་ཅི་སོ། ད་ལ་ཚར་ཡོད་མ་ཚར་ཡོད་མ་ཚར་མ་སོང་ཨ། ཚོ་ཉེ་ཚར་མ་སོང་ཨ། གསུམ་གཅིག་འགྲོ། དང་པོ་ཟིན་དང་པོ་ཟིན་འགྲོ། ཡང་སྟ་གསར་པ་ཅིག་ཡོད་མ་རེད། ངས་སྤོ་བོ་སི་ཊལ་ག་འདྲ་ཡོད་ས་ཅི་ད། སྤོ་བོ་སི་ཊལ་ཞུ་ཆེར་མོ་སྤོ་བོ་ལག་པ་ཡིན་ནམ་ཀྱང་། སྤོ་བོའི་ལག་པ་ཕར་སི་ཊལ་ཨ་ཀྱེ། ཁྱོད་ཁྱོད་པ་ཞིག་ཀྱང་། སྐོར་མ་གཏོགས་ལེ། ཐང་ཆད་རེད་ད་ཚང་མ། ད་འགྲོ་འདུག་ཤེས་སྐོར་མ་སྐོར་ར་ཐེ་སོང་ས། ད་ནང་ལ་འགྲོ་རེད། ནང་འགྲོ་རེད་ས། འདི་འདུག་ཡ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 ། ཨ་པུ་ཆུ་ར་ཨ་པུ་ཆུ་ར་ཡ། ཀྲོས་མི་ཁ་ཁོ་རང་ཁོ་རང་གྲུར་བ། ལོ་གོ་ཡོད། དེ་ཚེ་ཉི་ཚེ་ཉི་ཨ་མ་དེ་ཚེ་ཉི་དེ་ག་འདུག་ཚེ་ཉི་ག་འདུག་ཚེ་ཉི་ཚེ་ཚེ་ག་འདུག་ཨོ་བུ། དེ་ད་ད་ཉི་ག་ཧེ་ལོ། ཁོ་ཁོ་རེ་རྐང་པ་རྒྱུན་ལས་རེད་ཟེར། ཁུབ་ཏོ་རེད་ཁུབ་ཏོ་རེད་ཁུབ་ཏོ་རེད། གོ་ད་ཅོ་ཅོ་འགྲོ་བའི་ཚོ་ཡིན་ཡོང་འགྲོ་དོ། ཧེ་ལོ། ཅོ་ཅོ་ལག་པ་ཡིན། ཨབ་བྱེད་མི་འདོད། འོ་འདི་ལག་པ་བཞག་རྐང་པ་བཞག་སྐད་པ་སྐད་པ་བྱེད། འོ་འདི་རྐང་པ་ཐག་པ་ལབ་རྐང་པ་ཐག་པ་ལབ། འོ་འདི་སྐད་པ་བྱེད་མགྱོགས་པོ། ཁ་ཆ་སི་ཏྲོན་གོ་ཏོ། ཁ་ཆ་སི་ཏྲོན་གོ། ཁ་ཆ་སི་ཏྲོན་གོ། ཡོ། ཙང་ངི་ལེ་ཟོ་གྱོ་ཅི། Wow. Bravo, ཙང་ངི་ཤོ་ཨ་མ་ཏུ་པོ་གོང་གུ་ཇོ། དེ་དུ་དེ་ཨ་ཅག་དེ་ལེ་སོ་ཨ་ཅག་དེ། ཡང་ལེ་སོ། One, two, three, show. པ་པ་ཆི། དེ་ཤོ་ཨ་ཅག་མཉམ་ཤོག One, two. ཤི་ཚང་མ་མཉམ་ཤོག་ཚང་མ་མཉམ་ཤོག One. དེ་ཕྱིན་པའི་ཚོང་ཡིག་ཏག་ཏག་མ་གཅིག་གཉིས་གསུམ་ཤོག་ཤོག་ཡོ་ཤ། ཡོ་ཤ། དེ་རྒྱུག་ག་དང་གདོང་པ་ད་ད་གཉིས་ཆ་ལ་རྒྱག་ལུ། ཨ་མོ་ཐང་ཆད་ཤག་ང་ཚོ་རྒྱག་ལུ་དེ། ཏན་ད་ཨ་ཅག་སྐམ་གྱོང་། སྙིང་རྗེ་ད་ད། ཡང་འགྲོ་སོ་འགྲོ་སོ། དེ་ནི་མ་ཐ་ར་ནི་ཡོད་མ་རེད་གོ། ཚོང་ཡིག་ཚུར་ཤོག་ཟེར་རེ་ཚོང་ཡིག་ནི་ད་ཚོང་ཡིག་ནི་ད། ད་ད་ད་ཆུ་པ་མ་ད་ཕ་ཅི་ད། ཚོང་ཡིག་ནི་སྐྱོ། ད་ཚོང་ཡིག་ཕ་རྐང་པ་སོ་གི། ཨ་མ་ནི་ཡ་ད། མ་ཤ་ད་མ་པར་ཀ་གོ། ཚོང་ཡིག་ནི་གང་ཚོ་བྲོས་ལབ། ད་ཊེན་ཤོ་འུར་ད་ཡང་ཆུ་ལོ་རེད། ད་ག་ཞུ་ཤེས་ད་ཡང་། ངོ་ས། ཡ་ཡ་རྒྱུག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 ་ང་འགྲོ་མེད་དེ་ལེ་ལེ་ལེ་ཨ་བ་ཨ་བ་ལེ་ལེ་ལེ། ལེ་ལེ་ལེ། ལེ་ལེ་ལེ། ཨ་ཅག་ཨ་ཅིས། ཨ་ཅག་ཨ་ཅིས་ཨ་ཅག་འགྲོ་སུ་བས། ཚུར་ཤོག་འགྲོ་ང་ཚོ་མོ་ཊ་ཡ་རི་ལི་ལོན་ཊེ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 ན། ཐུགས་རྗེ་ཆེ། རྗེས་མ་ལེ་ཤ་མཇལ་འོང་། ཐུགས་རྗེ་གནང་གོ།